བྱས་ཙང་བླ་མ་དཔེ་གལ་ཆེན་པོ་རེད་ཤག་བླ་མ་ཟེར་ལབ་དུས་ཙ་ནས་ཅིག་བླ་བྲང་ཡོད་མེད་སྐད་ཆ་མ་རེད། ངས་འདི་ནམ་རྒྱུན་རྩེད་མོ་ཟེར་ཅིག་བཤད་བསྡད་ཀྱི་ཡོད། ད་དེ་རིང་ཁ་སང་བླ་མ་ཆེ་ཆུང་དེ། དེ་ང་རང་ཚོ་རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ཚོའི་ནང་ལོགས་ལ་ཡ་བླ་མ་ཆེ་ཆུང་དེ། དེ་བླ་བྲང་ཆེ་ཆུང་ལ་བལྟས་ན་ཤེས་ཀྱི་རེད་ཟེར་འདི་བཤད་བསྡད་ཀྱི་ཡོད། ཁྱད་མཚར་ཆགས་ཀྱི་འདུག་བ། དེ་མ་རེད་པ། རྫ་དཔལ་སྤྲུལ་ལྟ་བུ་ཆ་བཞག་ན། བྱང་ཆུབ་སེམས་དཔའ། སྤྱོད་འཇུག་གི་བསྟན་པའི་བདག་པོ་བསམ་གྱིས་མི་ཁྱབ་པ་རེད། རྒྱུག་ཁུག་སྒལ་པ་འཁྱེར་ནས་ཐད་བསྡད་ཀྱི་འདུག་བ། ཨེ་ནི་འབྲོམ་སྟོན་ཆོས་ཀྱི་རྒྱལ་པོ་བཀའ་གདམས་མེས་པོ། ཁོང་ཆ་བཞག་ནས་ཨ་ཕོ་ཧོ། ཁོང་རྟེན་དགེ་བསྙེན་ཚངས་སྤྱོད་དགེ་བསྙེན་རེད། ཨ་ཕོ་ཧོ། དུག་ལོག་ཅིག་བཞེས་བཞུགས་མཁན། ཉམ་ཆུང་ཉམ་ཆུང་ཞིག་འདུག་བ། ཉི་མ་གཅིག་འཕན་པོའི་དུ་བ། དགོན་པ་ཅིག་ལ་ཡ་གདན་འདྲེན་ཞུ་མཁན་བྱུང་རྗེས་རིན་པོ་ཆེ་འདི་ཚོ་ཕེབས་ཀྱི་ཡོད་རེད། ཨ་ནི་ལྭ་གྱོན་ནས་ཕེབས་པའི་ཁ་ཐུག་ལ་ཡ། དེ་ནས་ཚུར་ཡང་རོགས་པ་ཅིག་ད་འཕྲད་པ་རེད། རོགས་པ་དེ་ཅིག་གྲྭ་ཆས་གོན་ཏེ་འབྱོར་མི་འགྲོ། ཨེ་ནོ། འབྲོམ་སྟོན་པ་རྟེན་དགེ་བསྙེན་བྱས། ཨ་ཕོ་ཧོ་དུག་ལོག་བཞེས་བྱས་འདུག་ཕེབས་ཀྱི་ཡོད་པ་ཡིན་ཙང་ཨ་ནི། དེ་ནས་ཡར་འདུག་ཕེབས་དུས་གྲྭ་པ་དེ་ཐང་ཆད་བྱས། ཁོས་ཧང་གོག་དེ་མར་ཕུད་བྱས་ཨེ་ནི་ཨ་ཕོ་ཧོ་དེ་བསྐུར་རེད། ཨེ་ནི་ཨ་ཕོ་ཧོ་དེ་ཧང་གོག་དེ་འདུག་སྒལ་པ་བསྣམས་བྱས་པས་ཉམ་ཆུང་བྱས་ཕེབས། དེ་ནས་ཡར་ཡར་སླེབས་ཙ་ནས་ཨེ་ནི། འབྲོམ་སྟོན་པ་གདན་འདྲེན་ཞུ་མཁན་གྱི་དགོན་པ་དེ་ཕྱིར་ཕེབས་དུས་ཙ་ནས་དགོན་པའི་དགེ་འདུན་པ་ཚོས་སེར་ཕྲེང་བསྒྲིགས་བསྡད་ཡོད་རེད། ཨེ་ནི་གྲྭ་པ་དེ་བསམ་བློ་ནང་ཨ་ཁྱད་མཚར། སེར་ཕྲེང་སྒྲིག་མཁན་དེ་ང་ནི་མ་རེད། ད་སུར་སྒྲིག་གི་ཡོད་ཡིན་ན་བསམ་ནས། ད་དེ་དེ་རིང་དགོན་པ་དེ་གི་སེར་ཕྲེང་སྒྲིག་ཡོང་གི་གང་ཡིན་ན་བསམ་ནས། བྱས་ནས་ཨ་ཕོ་ཧོ་དེ་ལབ་རེད། ཨ་ནི་འབྲོམ་སྟོན་པ་མི་ཤི་སྣ་སྒོར་བཅད་འདུག་ག་ད་ཡིན་རྒྱུ་ང་ལ་ཡ་ཨེ་ནི་སེར་ཕྲེང་སྒྲིག་པ་རེད་ཟེར་ཞུས་ཡིན་པ་རེད། ཨེ་ནི་གྲྭ་པ་དེ་མགོ་ཚ་ཐག་ཆོད་བྱས་ཧང་གོག་བློས་བཏང་བྱས་བྲོས་ཕྱིན་པ་རེད། ད་ག་འདི་ཞིག་གིས་ད་དེ། དེ་རྫ་དཔལ་སྤྲུལ་རིན་པོ་ཆེ་ཨེ་ནི། ཁོ་རང་ང་ད་གདན་ས་ལ་ཡ་སློབ་མ་མང་པོ་ཡོང་བྱས། ཨེ་ནི། ཡ། ཏོག་ཙམ་སྐབས་རེ་ཡང་ཐུགས་སུན་པའི་བཟོ་འདྲ་བྱས་བྱས་ཨེ་ནི་གནས་གཞན་དག་ཞིག་ལ་ཡ་ཕར་གནས་སྤོས་ནས་ཕེབས་ཀྱི་ཡོད་རེད། ཨེ་ནི་ལམ་ལ་ཡ། གྲོང་པ་ཨ་མ་གཅིག་རྩ་ལ་ཡ་གནས་ཚང་གཡར་བྱས་ཉི་མ་ཁ་ཤས་བཞུགས་ཡིན། དེ་ནས་རྫ་དཔལ་སྤྲུལ་རིན་པོ་ཆེ་གི་དགེ་ཕྲུག་དེ་འདྲས་ཨེ་ནི་དཔལ་སྤྲུལ་རིན་པོ་ཆེ་ད་གདན་ས་ནས་ད་ཕྱི་དེ་ནས་ཅིག་ཕེབས་ཤག་ག་པར་ཕེབས་ཡིན་པ་མ་ཤེས་པ་བྱས་བྱས། ཨེ་ནི་ཁོང་ཚོ་སློབ་མ་ཁ་ཤས་ཀྱིས་དེ་དཔལ་སྤྲུལ་རིན་པོ་ཆེ་བཙལ་ག་ཕྱིན་པ་རེད། ཨེ་ནི་ཁོ་ཚོ་ཁ་ཤས་ད་དཔལ་སྤྲུལ་རིན་པོ་ཆེ་ད་དེ་གནས་ཚང་གཡར་ནས་བཞུགས་བཞུགས་སའི་ལམ་ཁ་དེ་ཁ་ཤས་སླེབས་རེད། ཨེ་ནི་ཨ་མ་དེ་ཐུག་བྱས། ཨེ་ནི་ང་ཚོའི་བླ་མ་ཨེ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ཨེ་ནི་དེ་ནས་ཕེབས་ཡོད་རེད། ཨེ་ནི་ཨ་མས་དེ་བ་མཇལ་བྱུང་ངས། བྱས་ནས་ཨ་མ་སྐད་ཆ་དྲིས་པ་རེད། ཨེ་ནི་ཨ་མས་དེ་འདྲའི་བླ་མ་དེ་བ་ཕེབས་བྱུང་མ་སོང་། ང་དེ་གནས་ཚང་གཡར་བསྡད་མཁན་གྱི་ཨ་ཅོ་གནས་སྐོར་ཞིག་བསྡད་ཡོད། ཨེ་ནི། ཨ་ཅོ་གནས་སྐོར་ད་ཨ་མའི་ཆབ་ཏོག་ཤོག་ཁ་ཕྱིན་སོང་། ཨོ་བྱས་ནི་ཨ་མས་འདུག་ལབ་རེད། ག་འདྲ་ཅོག་རེད། ཨེ་ནི་ཁོང་ཚོས་དཔལ་སྤྲུལ་རིན་པོ་ཆེ་གི་ནམ་རྒྱུན་གྱི་ན་བཟའ་དང་ཅིག་ཞལ་རས་དང་ཅིག་དེ་ཚོའི་ཨེ་ནི་དབྱིབས་དང་བཀོད་པ་རབ་ཀྱིས་དེ་ཨ་མ་དེ་ལབ་ཡིན་པ། ཨེ་ནི་ཨ་མ་ངོ་ཤེས། ཨ་མས་དེ་གཞི་ནས་ངོ་ཤེས། ཨ་མས་གཡོག་པོ་བསྐོས་ས་ཨ་ཅོ་གནས་སྐོར་དེ་ད་ལྟ་ཆབ་ཏོག་ཤོག་ཁ་ཕྱིན་བཞག་པ་ད་དེ་ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ཡིན་པ་དེ་ཤེས་བྱས་ཨ་མ་ངོ་ཚ་ཐག་ཆོད་བྱས་ཡང་ཆོས་ཐོག་ཕྱིན་པ་རེད་ཟེར་ནས་ང་དེ་གསུང་གི། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་ང་དེ་གསུངས་ནས་ལོ་རྒྱུས་དེ་ཕྱིས་སུ་ཕལ་ཆེར་རྣམ་ཐར་ནང་ལ་ཡོད་ས་རེད། ཨོ་དེ་འདྲ་རེད། བླ་མ་སུམ་ཅུ་བྱས་རེད་ཤག་སྦས་པའི་རྣལ་འབྱོར། རྗེ་བཙུན་མི་ལ་ལྟ་བུ་ཆ་བཞག་ན། རྣལ་འབྱོར་གྱི་དབང་ཕྱུག་མི་ལ་བཞད་པའི་རྡོ་རྗེ། དངོས་གནས་དྲང་གནས་ཀྱི་སྒྲུབ་པའི་རྒྱལ་མཚན་འཛིན་མཁན། གངས་ཅན་བསྟན་པའི་སྒྲུབ་བརྒྱུད་ཀྱི་དངོས་གནས་དྲང་གནས་ཀྱི་མིག་དཔེ་ལྟ་ས་བླ་མ་དེ་ལྟ་བུ་ཆ་བཞག་ན་སྤྲང་པོ་སོགས་ཞུ་བ་དང་ག་ཡང་མེད་པ། ཨ་ནི་ཁ་སང་ང་ཚོ་ཞུས་ཡིན་པ། ད་ང་ཚོ་ཡིན་ཕྱིས་སུ་བས་ད་ད་ག་སེ་དང་དོད་ལ་ཞུ་བྱས། ཨ་ནི་ཅིག་ཨོ་དེ་འདྲ་འགྲོ་བསྡད་ཀྱི་འདུག་པ། བྱས་ཙང་ཀ་བླ་མའི་མཚན་ཉིད་ཤེས་པ་བྱས་ཏེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཨོ་དེ་རེད།